ད་དེ་རིང་ང་ཚོ་དེ་ཨ་ནི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་བླ་མའི་རྣམ་སྤྲུལ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ང་རང་ཚོ་བོད་མི་རྣམས་ཀྱི་དཔྲལ་བའི་མིག་དང་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་དེ་རིང་ང་རང་ཚོ་དེ་གདན་ས་ཆེ་བཀྲ་ཤིས་ལྷུན་པོ་ལ་ཡ་ད་ཆིབས་བསྒྱུར་བསྐྱངས་བྱས་ཨ་ནི་ཟླ་བ་གཅིག་ལྷག་ཙམ་འདུག་སེ་ཕེབས་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ད་ང་རང་ཚོ་དགོན་པའི་ངོས་ནས་དེ་རིང་ཨ་ནི་ང་རང་ཚོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡག་གི་ཆེད་དུ་ཨ་ནི་བརྟན་བཞུགས་འདུག་སེ་མདོ་ལུགས་ཀྱི་སྒོ་ནས་བརྟན་བཞུགས་འདུག་སེ་གོ་སྒྲིག་ཞུས་ཡོད་པ་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་གཙོ་བོ་བརྟན་བཞུགས་མདོ་ལུགས་ཀྱི་བརྟན་བཞུགས་ཕུལ་བ་དང་མཉམ་དུ་ཨ་ནི་ང་རང་ཚོ་གོང་ས་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་ནས་བཟུང་སྟེ་རྒྱལ་མཆོག་སྐུ་ཕྲེང་14པའི་བར་གྱི་ཨ་ནི་མཛད་རྣམ་ད་ཕྱོགས་སྒྲིག་ལ་ཡ་ཕལ་ཆེར་ཨ་ནི་ལོ་གཉིས་ལྷག་དེ་འདྲ་ཞིག་འགྲོ་གི་ཡོད་རེད། དེ་པོད་29འདུག་སེ་བྱས་ང་རང་ཚོ་གདན་ས་ངོས་ནས་ཨ་ནི་འདུག་སེ་ཕྱོགས་སྒྲིག་བྱས་བྱས། ད་ང་རང་ཚོ་ཆོས་ཉམས་ལེན་གནང་མཁན་ཅིག་དང་དེ་ག་ནང་བཞིན་དད་པ་དག་སྣང་སྦྱང་མཁན་གནང་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་མཛད་རྣམ་དེ་སྟབས་བདེ་པོ་གཟིགས་བདེ་པོ་ཐོག་ནས་ཕྱོགས་སྒྲིག་གནང་ཞུས་ཡོད། དེའི་ཐོག་ནས་ཅིག་རེད། གཉིས་ཀ་ནང་བཞིན་ད་ཤེས་ཡོན་ཅན་དང་དེ་ག་ནང་བཞིན་ཅིག་སློབ་སྦྱོང་གནང་མཁན་གྱི་ཐུགས་སྣང་གནང་མཁན་ཅིག་ཡིན་པ་ཡིན་ན་ཤེས་ཡོན་ཅན་ཡིན་ཅིག་དེ་འདྲའི་གི་ཐོག་ནས་ཐུགས་སྣང་གནང་མཁན་ཅིག་ཡིན་པ་ན་དེ་ལ་ཉམས་ཞིབ་ལ་སོགས་པ་ག་རེ་གནང་པ་ཡིན་ན་དེ་འདྲའི་གི་གནང་ཡ་གནང་སྟབས་བདེ་པོའི་ཐོག་ནས་ད་སྐུ་ཕྲེང་དང་པོ་ནས་བཟུང་སྟེ་ད་རྒྱལ་མཆོག་ད་ལྟའི་ང་རང་ཚོ་ཨ་ནི་གོང་ས་སྐུ་ཕྲེང་14པའི་ཆེན་པོ་མཆོག་གི་བར་གྱི་མཛད་རྣམ་བསྡོམས་པས་29པོད་29བྱས་འདུག་སེ་ཕྱོགས་སྒྲིག་ད་ད་ལྟ་དེའི་ཕྱོགས་སྒྲིག་འདི་29འི་ནང་ལ་ད་ལྟ་ང་རང་ཚོ་དེ་ལ་ཡ་གཅིག་གི་ཡིག་ཆ་གང་རག་པ་དེ་རེད། ད་འདི་ནང་ལ་མ་རག་པ་དེ་ཧ་ལམ་ད་ལྟ་མེད་པ་ལྟ་བུ་ཅིག་འདུག་སེ་ཅིག་ད་མང་པོ་ཅིག་འདི་ནང་འདུས་བསྡད་ཡོད་རེད། ད་དུང་ང་རང་ཚོ་འཚོལ་ཞིབ་གནང་དང་གནང་བཞིན་པ་རེད། མ་འོངས་པ་ལ་ཡིན་ནའི་འདི་འཚོལ་ཞིབ་གནང་བྱས་རིམ་པས་ཨ་ནི་མཛད་རྣམ་ག་འདྲས་ཅིག་བྱུང་པ་ཡིན་ནའི་མཚན་ལྡན་ག་འདྲས་ཅིག་བྱུང་པ་ཡིན་ནའི་མུ་མཐུད་ནས་ཨ་ནི་དེབ་གྲངས་20ད་ཨང་གྲངས་བྱས་ན་29ནས་བཟུང་བྱས་ཨ་ནི་30 40ག་ཚོད་བར་དུ་ཡིན་ནའི་དེའི་བར་དུ་ཨ་ནི་ང་རང་ཚོ་དགོན་པའི་ངོས་ནས་ད་སྐུ་མདུན་ལ་ཡང་ཞབས་ཏོག་རང་གི་ཆེད་དུ་བསོད་ནམས་བགོ་སྐལ་རང་གི་ཆེད་དུ་འདུག་སེ་བྱས་བྱས་ཨ་ནི་འདུག་སེ་ཕུལ་ཡ་རེད། འདུག་སེ་བྱས་བྱས་ད་གོ་སྒྲིག་ཞུས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་ད་རིང་ང་རང་ཚོ་དབུ་འབྱེད་གནང་བ་རེད། དེ་དང་མཉམ་དུ་ང་རང་ཚོ་ཨ་ནི་རིན་ཆེན་གཉིས་པ་ལས་འཕྲོས་པའི་གི་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་དང་པོ་ཨ་ནི་འདི་གི་ཨ་ནི་སྐུ་བརྙན་ད་རྒྱུ་གསེར་དངུལ་ལས་གྲུབ་པ་དེ་ཁོང་སྐུ་བརྙན་དེ་ད་ཁོང་དགུ་སྟོན་དང་འབྲེལ་བའི་རྟེན་འབྲེལ་གྱི་ཆེད་དུ་གཟེངས་རྟགས་འདུག་སེ་ཕུལ་གནང་བ་རེད། དེ་དང་མཉམ་དུ་ང་རང་ཚོ་སློབ་གཉེར་བ་རྣམས་ཀྱིས་ཨ་ནི་གོང་ས་མཆོག་ལ་ཡང་ཨ་ནི་དགུ་སྟོན་དང་འབྲེལ་བའི་གི་ཨ་ནི་བསྟོད་ཚིག་ཨ་ནི་ལྗགས་རྩོམ་གནང་བ་གི་ཕྱག་དེབ་ཅིག་ཡོད་རེད། དེ་དབུ་འབྱེད་གནང་བ་རེད། འོ་ད་འདུག་སེ་བྱས་བྱས་ད་རིང་གི་བརྟན་བཞུགས་འདི་ཧ་ལས་པའི་གི་ཕུན་སུམ་ཚོགས་པ་དང་ཨ་ནི་བླ་ན་མེད་པའི་སྐུ་དྲིན་ཆེན་པོ་བསྐྱངས་གནང་བ་དེ་ལ་ཡ་ཨ་ནི་ང་རང་ཚོ་དགེ་འདུན་འདུས་མང་ཡོངས་ནས་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་ཡ་ཅིག་འོ་དེ་ག་དེ་རེད། ད་བརྟན་བཞུགས་སྐབས་དེ་ལ་ཡ་ཨ་ནི་གཙོ་བོ་དེ་ཨ་ནི་སྐྱབས་རྗེ་ད་ཁྲི་ཟུར་རིན་པོ་ཆེ་དང་དེ་ག་ནང་བཞིན་ཤར་པ་ཆོས་རྗེ་གདན་ས་ཁག་གི་མཁན་རིན་པོ་ཆེ་རྣམ་པ་ཚོ་དང་དེ་ག་ནང་བཞིན་ཨ་ནི་ང་རང་ཚོ་གནད་ཡོད་གཞུང་གི་སྐུ་ངོ་སྲིད་སྐྱོང་མཆོག་དང་དེ་ག་ནང་བཞིན་ཨ་ནི་མཛད་གཙོ་རྣམ་པ་མང་པོ་ཅིག་ཆིབས་བསྒྱུར་གནང་ཡོད་རེད། དེ་ག་ནང་བཞིན་མཐུན་འགྱུར་སྦྱར་གནང་མཁན་བསྟན་པའི་སྦྱིན་བདག་རྣམ་པ་དང་ཨ་ནི་གདན་ས་ཁག་གི་དབུ་མཛད་ལ་སོགས་པ་ད་དགེ་འདུན་མང་པོ་ཅིག་དེའི་ནང་ལ་ཡ་ཨ་ནི་འདུ་ཁང་ནང་ལ་ཆུད་པ་དེ་ཆུད་པ་རེད། དེ་མེད་པ་དེ་ཚོ་ཨ་ནི་ཆོས་རའི་ནང་ལ་ཡ་འདུག་སེ་ཞུ་འདི་ནང་བཞིན་མི་མང་དང་ཚང་མ་ཨ་ནི་ལྷན་འཛོམས་ཀྱི་ཐོག་ནས་བརྟན་བཞུགས་ཁང་གཟབ་རྒྱས་ཅིག་ང་རང་ཚོ་དགོན་པའི་ངོས་ནས་ཨ་ནི་ཅིག་གྲ་སྒྲིག་ཞུ་ཐུབ་པ་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། དེ་གཙོ་བོ་ང་རང་ཚོ་ལ་དམིགས་བསལ་གལ་ཆགས་མ་རེད། གཙོ་བོ་དེ་ང་རང་ཚོ་དེ་གོང་ས་མཆོག་དེ་བཞུགས་ཡ་དེ་སྐུ་ངལ་གསོས་བྱས་རང་གི་ཆེད་དུ་བཞུགས་ཡ་དང་དེ་འདྲའི་གི་གོ་སྐལ་བཟང་གོ་སྐབས་དེ་འདྲའི་གི་གདན་ས་དེ་ལ་བྱུང་ཡ་དེ་གཙོ་བོ་ང་རང་ཚོ་དེ་ལྷོ་ཕྱོགས་ཀྱི་གདན་ས་ཁག་ཚང་མས་ཀྱི་ཐུགས་རྗེ་བཀའ་དྲིན་རེད་བསམ་གྱི་འདུག་གང་ཡིན་ཟེར་ན་གདན་ས་ཁག་ཚང་མས་ཀྱི་ཨ་ནི་ཅིག་ཐུགས་རྗེ་བཀའ་དྲིན་ཐུགས་སྨོན་མཚམས་སྦྱོར་དེ་ག་ནང་བཞིན་སེར་སྐྱ་མི་མང་ཚང་མས་ཀྱི་ཐུགས་བསྐྱེད་སྨོན་ལམ་དང་ལས་དང་སྨོན་ལམ་དང་ཚང་མས་ཀྱི་དེ་ག་ནང་བཞིན་རིས་མེད་ཆོས་སྡེ་ཁག་ཚང་མས་ཀྱི་དཔེར་ན་གདན་ས་ཆེན་པོ་སེ་ར་རེད། དེ་ག་ནང་བཞིན་རྣམ་གྲོལ་གླིང་རེད། འོ་ད་དེ་ག་ནང་བཞིན་སེར་སྐྱ་མི་མང་རེད། ད་ཚང་མས་ཀྱི་ཧ་ལས་པའི་ཀྱི་ཚང་མས་ཀྱི་ཐུགས་བསྐྱེད་སྨོན་ལམ་དང་ལས་དང་སྨོན་ལམ་གྱི་སྟོབས་ཀྱིས་ཨ་ནི་དེ་འདྲའི་ད་ང་རང་ཚོ་དེ་ལ་གོ་སྐབས་བཟང་པོ་ཅིག་བྱུང་བ་དེ་འདྲའི་རེད། དེའི་བརྒྱུད་ནས་ང་རང་ཚོ་དེ་ལ་ཡ་གདན་ས་ཆེན་པོ་རིས་མེད་རྣམ་པ་ཚོ་དང་སེར་སྐྱ་མི་མང་ཚང་མ་ལ་གོ་སྐབས་དེའི་བརྒྱུད་ནས་དངོས་ཤུགས་བརྒྱུད་གསུམ་ནས་ཕྱག་ལས་དང་ཕྱག་རོགས་གནང་མཁན་རྒྱབ་སྐྱོར་གནང་མཁན་ཚང་མ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན།